ཨོ་ལགས་སོ། ད་སྤྱི་ལོ་2025་ལོའི་རིག་པའི་རྡོ་རྗེ་གཙུག་ལག་སློབ་གཉེར་ཁང་གི་བགྲོ་གླེང་ཐེངས་དང་པོ་འདི་ལ་ནི། དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི་མཆོག་སྤྲུལ་གཏེར་སྟོན་ཟིལ་གནོན་ནམ་མཁའ་རིན་པོ་ཆེ་མཆོག་དང་ཨ་ནི་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་དེ་བཞིན་མཆེད་གྲོགས་ཚང་མ་ལ་ནི་ཉིན་གུང་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་ལྟ་དེ་ད་བགྲོ་གླེང་གཉིས་པ་དེ་ད་དབུ་མ་བདག་རྒྱུད་སྒྲུབ་པའི་ཤིང་རྟ། ད་དེའི་ནང་ནས་དབུ་མ་བདག་རྒྱུད་སྒྲུབ་པའི་ཤིང་རྟ་དེ་ལས་དེ་ནས་དབུ་སེམས་ཀྱི་སྟོང་ཉིད་ཀྱི་སྐོར་དང་དེ་ག་ནང་བཞིན་ནི་དབུ་མ་པ་གིས་ད་དེ་ན་སེམས་ཙམ་པ་ལ་དགག་པའི་གནས་སྐབས་སུ་དེ་ནི་ད་བརྗོད་གཞི་གཙོ་བོ་དེ་སྟོང་ཉིད་དང་དེ་ནི་ཆུ་འབབ་ཀླུང་ལ་ཡི་དྭགས་ནག་ལོ་ཡང་ཟེར། ད་གཙོ་བོ་བགྲོ་གླེང་གནང་ས་ཀྱི་བརྗོད་གཞི་འདྲ་བོ་དེ་གཙོ་བོ་དེ་གཉིས་རེད་ཤག་ཞུ་ཡ་ཡིན། ཨ་ནི་ད་བགྲོ་གླེང་གི་དུས་ཚོད་འདི་ད་གིན་གོང་ལ་ཡ་མཁན་པོ་བསོད་ནམས་ཀྱིས་གསུངས་པ་ནང་བཞིན་དེ་ནི་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་གསུམ་དང་སྐར་མ་15་བར་དུ་ཡིན་ས་རེད། ཨ་ནི་བགྲོ་གླེང་གནང་མཁན་རྣམ་པ་གཉིས་ཨ་ནི་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་ལོ་2025་ཟླ་བ་དྲུག་པའི་ཚེས་8་ཉིན་མོ་འདིར། ཨ་ནི་རིག་པའི་རྡོ་རྗེ་གཙུག་ལག་སློབ་གཉེར་ཁང་གི་བགྲོ་གླེང་ཐེངས་དང་པོ། ཉིན་མོ་ཉིན་གུང་རྒྱབ་ལ་འདིར་ཕེབས་པའི་མཁན་པོ་དང་ཨ་ནི་མཆོག་སྤྲུལ་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚང་མ་དང་དགེ་འདུན་འདུས་པ་ཡོངས་རྒྱ་མཚོ་ཡོངས་ལ་ཉིན་གུང་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཡི་དེ་ད་བགྲོ་གླེང་རྩོམ་ཤོག་དེ་ད་གཙོ་བོ་དེ་རབ་རིབ་དང་ནི་དབང་པོ་སྤྱན་མཚུངས་པ། ཆུ་འབབ་ཀླུང་ལ་ཡི་དྭགས་ནག་ལོ་ཡང་། དེའི་རྩ་བ་དེ་ལ་ཨ་ནི་གཙོ་བོ་འདི་སྒང་ལ་ཨ་ནི་བརྗོད་གཞི་གཙོ་བོ་དེ་ཡིན། ད་དེ་ལ་ཡང་ཨ་ནི་ས་བཅད་གཉིས་འདྲ་བོ་བཞག་ཡོད། གཞུང་དངོས་དང་ཨ་ནི་མཇུག་ལ་དེ་བཀའ་བའི་ལེགས་ལམ་སྟོན་པ། ཨ་ནི་ད་དང་པོ་གཞུང་དངོས་དེ་སེམས་ཙམ་པ་གཞིར་བཞག་རེད། ད་རྩ་བ་དེ་སེམས་ཙམ་པ་གཞིར་བཞག་རེད། དེ་ནས་འོག་ལ་དེ་ནི་དབུ་མ་པ་ཡི་ཨ་ནི་སོ་སོ་གི་རང་ལུགས་དང་། ཨ་ནི་ས་བཅད་གཉིས་པ་དེ་མཇུག་ལ་དེ་བཀའ་བའི་ལེགས་ལམ་སྟོན་པ་དེ། ད་དེ་གཞུང་ཁ་ཤས་ནས་བཤུས་བཞག་པ་རེད། དེ་གཞུང་ཁ་ཤས་ནས་བཤུས་བཞག་པ་དེ་དེ་ལ་དེ་ད་གོང་གི་ཨ་ནི་སེམས་ཙམ་པ་དང་ཨ་ནི་དབུ་མ་པ་ཁོང་ཚོ་གི་འདོད་པ་ཅིག་མང་པོ་གསུངས་ཡོད་པ་དེ་ཨ་ནི་མདོར་བསྡུས་ནས་ཨ་ནི། བཀའ་བའི་ལམ་ནི་ཚོ་ཨ་ནི་ཡང་དག་པར་བཤད་པ་རེད། དེ་ཡང་ང་ཡིས་བཤད་པ་མ་ཡིན་པ། འོ་དེ་གཞུང་ད་རི་བོ་དགེ་ལྡན་གྱི་གཞུང་ཁ་ཤས་ཅིག་ལ་ཨ་ནི་འདི་ནང་ནས་ཨ་ནི་བཤུས་ནས་བཞག་པ་ཡིན། དེ་ནས་འོ་ཨ་ནི་དེ་ཤོག་གྲངས་གཉིས་པ་རྒྱབ་ལ་དེ་ནས་སེམས་ཙམ་པའི་འདོད་པ་ཁ་ཤས་ཅིག་ཨ་ནི་གསལ་རེ་བཞག་ས་རྣམ་གཞག་ཁ་ཤས་བཞག་ཡོད། ཨ་ནི་ད་དྲི་བ་བཏང་མཁན་རྣམ་པ་ཚོ་ཚང་མ་གིས་ཨ་ནི་དེ་ད་རྩ་བ་དེ་ལ་འབྲེལ་བ་ཡོད་པའི་དྲི་བ་ག་རེ་བཏང་ན་ཡང་འགྲིག་གི་རེད། ལགས་སོ། དེ་ནི་དེ་དག་ཆ་ནང་མང་པོ་ནོར་བཞག་ད་འདི་མགོ་མ་ཚོས་ན་སྐད་ཆ་དྲི་མཁན་དྲི་མཁན་ཅན་འགྲིག་རེད། ལགས་སོ། ཨོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཞེས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་མཆོད་པར་བྱ་བའི་སྔོན་དུ་བཏང་ནས། ཨ་ནི། ད་མང་པོ་མ་བྱས་ནས་ཁ་ཐུག་འགོ་བཙུགས་པ་ཡིན་ན། འོ། ད་དང་པོ་དེ་མཆོད་པར་བརྗོད་པ། སྟོན་པ་ལ་མཆོད་པར་བརྗོད་པ་དང་། དེ་ནས་ཀླུ་སྒྲུབ་ལ་མཆོད་པར་བརྗོད་པ་དང་། མགོན་པོ་ཀླུ་སྒྲུབ་ལ་མཆོད་པར་བརྗོད་པ་དང་། རྒྱལ་པོ་མི་བསྐྱོད་རྡོ་རྗེ་ལ་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ཨ་ནི་ད་ས་བཅད་གསུམ་དུ་བྱས་ནས་ཨ་ནི་ང་ཚོས་འདི་ལ་རྩོམ་ཤོག་བྲིས་ཡོད་རེད། ཨ་ནི་ད་ས་བཅད་གསུམ་དེ་ག་རེ་རེད་ཟེར་ན། འོ། ནོར་རེད། ཨོ། ས་བཅད་དེ། ཨ་ནི་ས་བཅད་གསུམ་ཡོད་རེད། ད་ས་བཅད་གསུམ་དེ་ག་རེ་ཟེར་ན་རབ་རིབ་ཀྱི་མཐུན་དཔེ་དགག་པ་དང་། ཨ་ནི་རབ་རིབ་ཀྱི་མཐུན་དཔེ་དགག་པ་བྱས་དང་པོ་བྱས་རོ། ཨ་ནི་གཉིས་པ་དེ་ཨ་ནི་བྱེད་ནུས་གསུམ་གྱི་སྐོར་ལ་མདོར་བསྡུས་ཅིག་བསྟན་པ། དེའི་རྗེས་ཨ་ནི་ག་རེ་ཟེར་སེམས་ཙམ་འདོད་པའི་སྟོང་ཉིད་དང་དབུ་མ་པའི་འདོད་པའི་སྟོང་ཉིད་ལ་མདོར་བསྡུས་ཅིག་ནི་བྲིས་ཡོད་རེད། ཨ་ནི་ད་དང་པོ་དེ་རབ་རིབ་ཅན་གྱི་མཐུན་དཔེ་དེ་བཤད་པ་ཡིན་ན། ཨ་ནི་རབ་རིབ་ཅན་གྱི་མཐུན་དཔེ་དེ་གི་ཨ་ནི་ག་རེ་ཟེར་ད་ཚིག་འགྲེལ་འདྲ་བོ་དེ་དེའི་དེབ་ནས་ཞུ་བ་ཡིན། གོ་མ་ཚུགས་པ་ཡིན་ན་ཨ་ནི་སྐད་ཆ་དྲིས་འགྲིག་རེད། འོ། ཨ་ནི་ད་མཚན་ཉིད་གསུམ་ཁ་ཐུག་ད་མཚན་ཉིད་གསུམ་ལ་འགྲོ་བ་ཡིན་ན། ད་མཚན་ཉིད་གསུམ་དེ་དང་པོ་ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་ར། དང་པོ་ཀུན་བརྟགས་འགྲོ་བ་ཡིན་ན། ད་སྐབས་དེ་དུས་ཀྱི་སེམས་ཙམ་པས་འདོད་པའི་ཨ་ནི་ང་ཚོ་མཚན་ཉིད་གསུམ་གཞི་བཞག་འགྲོ་དུས་སྐབས་སུ། ཨ་ནི་དང་པོ་ཀུན་བརྟགས་དེ་ད་མཚན་ཉིད་དེ་ཚོ་དེ་ལ་ཡོད་རེད་བ། གཟིགས་ཟེར་བ། ད་དེ་མཚན་ཉིད་དེ་ཕལ་ཆེར་དེ་མཚན་ཉིད་གསུམ་གྱི་དང་པོ་ཁོ་ན་བཤད་བྱས་ན། དེ་མཚན་ཉིད་དེ་ཕལ་ཆེར་ཨ་ནི་ག་རེ་ཟེར། སེམས་ཙམ་པ་དག་ལ་ཨ་ནི་ག་རེ་ཟེར། གསུམ་ཡོད་དེ་ནང་ནས་ཨ་ནི་ག་རེ་ཟེར། ག་རེ་ཟེར་ཁས་ལེན་ཨ་ནི་ག་རེ་ཟེར་གསུམ་ཡོད་དེ་ནི་ཅུང་ཟད་བཤད་པ་དང་། མ་བརྟགས་མ་དཔྱད་དབང་དུ་བྱས་པ་དང་། ཨ་ནི་ཅུང་ཟད་ག་རེ་ཟེར་མ་བརྟགས་མ་དཔྱད་པ། ཨ་ནི་ཤིན་ཏུ་དཔྱད་པ། ཅུང་ཟད་དཔྱད་པ་ཟེར་དེ་ཡོད་རེད་བ། གསུམ་ཡོད་རེད་བ། འོ་དེ་ཡི་ཕྱི་ནས་ཨ་ནི་ཕལ་ཆེར་དེ་ཅུང་ཟད་དཔྱད་ཨ་ནི་ག་རེ་ཟེར་ཅུང་ཟད་དཔྱད་ནས་བཤད་པ་དེ་ཡོད་རེད་བ། ངེས་པ་དེ། དེ་དང་མཐུན་ནས་ཨ་ནི་ག་རེ་ཟེར་མཚན་ཉིད་གསུམ་གྱི་མཚན་ཉིད་བཞག་དགོས་ས་རེད་དྲན་གྱི་འདུག་ད་ཐེངས་འདི་མཚན་ཉིད་གསུམ་དེ་ཡང་ག་བ་ནས་རེད་ཟེར་ན། ཨ་ནི་དགོན་ཆེན་གྱི་དེབ་དེ་སེམས་ཙམ་པའི་སྐོར་ལ་མདོར་བསྡུས་ཅིག་བཞག་གི་འདུག་འོ་འདི་ནང་ལ་འདུག་འདིའི་ནང་ནས་བཀོད་པ་ཡིན། མཚན་ཉིད་འདི་ཚོ་དབྱེ་བ་འདི་ཚོ། འོ་རེད། ཨ་ནི་དང་པོ་མཚན་ཉིད་དེ། ད་མཚན་ཉིད་གསུམ་གྱི་མཚན་ཉིད་ལབ་དགོས་ས་མ་རེད་བ། ད་འདི་ནང་ལ་ཏག་ཏག་གསལ་པོ་ཡོད་རེད་བ། འོ། ད་དང་པོ་དེ་ནི་ཐ་མ་ལ་དེ་ནི། ད་སེམས་ཙམ་པས་འདོད་པའི་སྟོང་ཉིད་དང་ཨ་ནི་ག་རེ་ཟེར་ད་ག་རེ་ཟེར་དབུ་མ་པས་འདོད་པའི་སྟོང་ཉིད་ལ་ཨ་ནི་ཁྱད་པར་འགྲོ་བྱས་པ་ཡིན་ན། ཕལ་ཆེར་ཨ་ནི་སྐབས་དེ་དུས་ཀྱི་ད་ཨ་ནི་ཤིན་ཏུ་དཔྱད་པའི་སྐབས་སུ་ཨ་ནི་ག་རེ་ཟེར་ཤིན་ཏུ་དཔྱད་པའི་སྐབས་སུ་ཨ་ནི་སེམས་ཙམ་པའི་གི་སྟོང་ཉིད་དེ་ཕལ་ཆེར་ཨ་ནི་ག་རེ་ཟེར་ཡོངས་གྲུབ་གཞི་བཞག་ཟིན་འགྲོ་དགོས་ས་རེད་དྲན་གྱི་འདུག་རེད། དངོས་གནས་རེད། ཨ་ནི་ག་རེ་ཟེར་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་དབུ་མ་པས་བྱས་པའི་སྟོང་ཉིད་དེ་ཤིན་ཏུ་དཔྱད་པའི་སྐབས་སུ་ཨ་ནི་ག་རེ་ཟེར་ཡོད་པ་མ་ཡིན་པ་མེད་པ་ཡང་མ་ཡིན་པ། འོ་ད་དེ་འདྲའི་གི་ཨ་ནི་ག་རེ་ཟེར་རང་བཞིན་མེད་པ་ཅིག་འོ་དེ་འདྲའི་གོ་དགོས་ས་རེད་དྲན་གྱི་འདུག་འོ་ལགས་སོ། ད་དེ་ག་ཟིན། ད་དེ་ནང་ལ་ད་དྲི་བ་ཏོག་ཙམ་ཡོད་ན་ད་ག་ཚོད་ཐུབ་ཐུབ་ཡག་པོ་སྤྲད་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ།